ཡ་སྤུ་སྤེན་པ་དེ་འགྲོ། ད་ངས་ནི་ཁྱོད་ཨ་ཉོ་གཉིས་ཁ་ཚང་ཁྱོད་ཀྱི་སློབ་མ་གཅིག་ཏུ་འཕྲད་སོང་ཟེར་ལན་ལེ། དེ་ང་གང་ནས་ས་ནང་ཕྱིན་སོང་དེ་ན་ཨ་ཉོ་གཉིས། ད་ཁྱོད་ལོ་ལ་འཕྲད་འདུག་ངས་ནི་ན་ཨ་ཉོ་གཉིས་རྩ་རྒྱུ་མེད་ཡ། དེ་ཁ་ཚང་འཕྲད་རྒྱུ་ཟེར་རེད། ཁྱོད་མི་ལ་ནི་རྗེས་དེ་ངས་རྩ་འཕྲད་གི་མ་རྗེས་ཡ། ངས་ཁྱོད་འཕྲད་ཡོང་འཕྲད་འཕྲད་རྫས་ཚ་ནས་དེ་ངེད་གཉིས། དེ་ཁྱོད་ཀྱི་འཕྲད་ཡོང་རྗེས་དེ་ངས་ཀྱི་མི་དགོས་རྗེས་ལེན་གི། མ་རྗེས་ད་ཁྱོད་མགོ་མ་ཡོད་ཟེར་ཁོ་ཚ་ཁྱོད་ཀྱི་ཁ་ཚང་སྒྲུང་དེ་ད་ཁོ་སློབ་མ་དེ་ཨང་དང་པོ་ཀ་ཁ་ག་ང་ཤེས་དགོས་ཟེར་ར། ད་ཀ་ཁ་ག་ང་ཁྱོད་ཤེས་དུ་ཙག་དེ་ཁྱོད་སློབ་མ་འཕྲད་དགོས་ས་ཨ་ད་མི་ད་དེ་ཨ། ཨ་ཡ། ད་ཙག་ཟེར་ར། མ་རྗེས་ངས་ཀྱང་ཙག་རྒྱུ། ལ་ཆི་ཨུ་ཡེ་ཙག་ཙག་རྗེས་སམ་ཁྱོད་ཀྱི་ཚང་དེ་ཡོང་འདུག་ངས་ཙག་རྒྱུ་མེད་ཡ། ད་ཚང་དེ་ཡོང་བ་མགོ་མ་ཁྱོད་སློབ་མ་འཕྲད་དུ་ཟ་དེ་དེ་ཁོ་གཉིས་ཀྱི་སློབ་དུ་ཟ་ད་ཙག་དེ་ར། ཨ་རེ། ཨིན་ཁྱོད་ངོ་རྒྱུ་ད། ངོ་རྒྱུ་དེ་བློ་རྒྱ་དེ་དེ་ཐོག་རེ་ངོ་ཡ། དེ་ཕ་དེ་ཚོ་ཡོད་ཟེར་གི་ཚ་ནི་དེ་ཁྱེད་ཀྱི་རོགས་པ་ཤ་པོ་འོང་འགྲོ་ལ། ཁྱེད་ཚོ་ཤི། དུ་འོང་ཁྱེད་ཚོ་ཤི་དེ། ཡ་ད་ཁོ་ཚོ་ཀ་ང་ཚོ་ཙིབ་ཟ་ཅིག་ད་ལས་ཤི་ས་འོ་དེ་ཡ་ཙི། ཀ་ཀ་ཁ་ཁ་ག་ག་ཧ་ཧ་ག་ག་ཧ་ཛི་ག་ཛི་ཅི་ལ་རེད། ད་ཙི། ཐ། ཐ། ཡོད་ཟེར་ཡོད་ཟེར་ཤེས་འདུག་ད་ལེ། དེ་ལོ་གཉིས་ཁར་དེ་རེད་ལོ་གསུམ་རེད་མོད་ད་རུང་། དུ་མ་ཅིག་ལ་ཆི། ཨ་ཡེ་ངས་རྩ་རྒྱུ་མེད་ཡ་ཁོ་ཁྱོད་རྫ་བསྡད་དེ། དེ་རྫ་དུ་ཁྱོད་ལ་ཆུང་གང་ཡིན་ཡ། དེ་ངས་ཀྱང་ལྟ་རྒྱུ། ཁྱོད་དེ་ང་ལ་ཅི་ཡིན་ད་དེ་ཁྱོད་ཨ་ཉོ་ང་ལ་ཅི་ཡིན་ད་དེ་ང་ཆུང་གི་ཅ་མ་ཅི་དུ་མ་རེད་ཡ། མ་རྫས་དེ་ཁྱོད་ཆུང་གང་དེ་ནི་དེ་ཁོ་སྒྲུང་དེ་འདོན་ཤེས་འདུག་རེད་ལེ། ཨ་ནི་འདོན་ཤེས་མི་ད་དེ་ཡོད་ད་ཁྱོད་སློབ་མ་སི་ཅོག་རྒྱུ་རེད་པ། ངས་རྩ་རྒྱུ་མེད་ལོ་གཉིས་གྲྭ་ཚང་དེ་ཡོང་འདུག་རྒྱུ་ཨ་ཉོ་ར་ངས་རྩ་རྒྱུ་ཡིན་ནི་ཡ། ཁོ་ས་ཆ་གཅིག་ཁོ་པ་ཚེ་རང་ཚེ་ས་ཆ་གཅིག་འདུག་པ། ཁོ་ཚེ་རང་ཚེ་རོ་ཚེ་ས་ཆ་གཅིག་འདུག་པ། ཁོ་ལོ་ཚེ་ས་ཆ་གཅིག་འདུག་མེད། ས་ཆ་གཅིག་འདུག་ད་ཤ་ཚང་ས་ཁོ་ས་ཆ་གཅིག་འདུག་ཁོ་ལོ་པ། རིམ་ས་ཆི་ས་ཡོང་སོང་། ས་ཆ་དུ་ཨི་གི་མ་ནི། རུ་ཆི་སི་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 མེད། ན་ཅི་རྒྱུ་མེད་ངས་དེ། ད་ཁྱོད་ཤི་རེ་ཨོ་ཕ་ཁྲེ། ངས་ཁྲེ་ནི་མི་ཐ། ཚེ་རང་མ་དེ་ངས་ཀྱང་ཚེ་ཚེ་ཚེ་རང་ངས་ཀྱང་ཚེ་ཚེ་ངས་ལོ་ས་རེ་མ་སི་ར་མ་སི་ས་འདི་ཡི་གོ་ནི་གུ་སི་ངས་ཚ་དེ་ཚ་རྒྱུ་མེད་ལོ་ལྔ་ས་ཨ་ར་པ་ཙ་པ་འདོན་ཅི་ཤེས། ཨ་ར་པ་ཙ་ད་ཁྱོད་ཙི་པོ་གུ་རུ་ར་ཁྱོད་སི་ར། དུ་ཁྱོད་ཀྱི་ཁྱིམ་ནང་ལ་པ་ཚེ་སོ་ཨ་ར་པ་ཙ་ཅན་དུ་འདུག་ཁྱོད་དུ་ངས་ད་ལ་ཙ་འདོན་ཅི་གོ་མི་ད་དི། ད་ངས་ཁྱོད་དུ་ཇོ་ལོ་ལྔ་ལ་པ་ཨ་ར་པ་ཙ་ཙ་དེ་ཚ་གཏོང་ངས་ཀྱི་ད་ཆུ་གོ་ཨ་ར་པ་ཙ་ད་རང་འདོན་ཤེས་རེད་ཡ་ཁོ་གཉིས། ཨ་ར་པ་ཙ་འདོན་ཤེས་རེད་ཡ། དུ་མ་ཟེ་ཨ་ར་པ་ཙ་འདོན་ཤེས། དེ་དོ་ཨ་ར་པ་ཙ་འདོན་ཤེས་ད་དེ་དོ་ད་ཛི་ཨ་ཆོག་གེ། ཡ། ཨོམ། ཨོ། ཨ། ཨ། ར། ཨ། པ། པ། ཙ། པ། ན། ན། དུ། ན། མེ། ཁྱག་འདུག་ཤེས་མི་ཐུབ། དེ་ཨ་ར་པ་ཙ་རེ་རེ་སམ་ཇི་དེ་ཉང་ལ་དེ་ཇི་ད་པ་ཇི་ད་ཆུང་ནས་ནི། དུ་མ་དུ་ཆོ་ཨ་ར་པ་ཙ་ཁྱིམ་ནས་ནི་ཆར་པ་འདུག་ཤེས་ཅན་གྱི་ལོ་ལྔ་ཙམ་དུ་ཇི་དེ་ནི་ཡའི་ཕིང་དེ་རིག་ད་ངས་མཛད་ས་ན་ཆོག་ལོ་སྐྱོ་འགྲོ་རུ་ང་། ངས་ནི་ནི་རྒྱུ་མེད། ཨོ་ངས་ནི་རྒྱུ་མེད། ངས་ནི་ན་ཅི་རྒྱུ་མེད། ཨོ་ད་ཁྱེད་གཉིས། ལོ་གཉིས་ཀྱི་ཐང་དེ་ཡོད། ཨ་བུ་གཉིས། འདི་དགོས་ལེ་རེད། ཨ་བུ་གཉིས། ཁྱེད་གཉིས་ལོ་གཉིས་ཀྱི་ཚེ་ལ་ཁོ་ཉང་ལ་སོང་ཨོ་ཧོ། ཨོ་ཁེ་ཡ་ཚེ་རང་། ཨོ་དེ་ནི་འབྱོར་ད། ཨ་རུ་རེ། མགྱོགས་མར་རྩ་མགྱོགས། ད་ཕ་གི་མགྱོགས། ངས་རྩ་རྒྱུ་མིན་ན་ཅི་ཁོག་ཅན་གྱི་རྫས་བཞག་ན། དེ་འོ་ཚེ་ན་དེ་ང་མི་རྫོ་རྒྱུ་མི་ད། ཕ་ཚེ་རྫས་བཞག་ན་ཚོ་གཉིས་སང་ཚེ་ཤེས་ཡོང་ད། ངས་རྩ་རྒྱུ་མིན་ན་ཅི་ཁོག་ཅན་གྱི་འདུག་ 来抖音极速版看视频领现金。